དང་ཐོག་ཕྱོགས་བཅུའི་རྒྱལ་བ་སྲས་བཅས་ཐམས་ཅད་དང་ནི་ཡང་མགོན་དུ་འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་འདི་གསན་གཟིགས་གནང་མཁན་ཨ་ནི་བོད་རིགས་སྤུན་ཟླ་དང་། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ལ་སོགས་པའི་ཨ་ནི་བོད་སྐད་སྐྱོན་མཁན་གྱི་ཨ་ནི་སྤུན་ཟླ་ཐམས་ཅད་ལ་དང་ཐོག་དེ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ངས་དེ་བརྙན་ཐུང་ཆུང་ཆུང་ཐུང་ཐུང་ཅིག་ཕར་བཟོས་ནས་ལྷན་རྒྱས་ཚོ་ལ་ཕར་གཟིགས་འབུལ་ཞུ་ཡས་ཡིན། ད་དེ་གཟིགས་འབུལ་ཞུ་ཡས་གཙོ་བོ་དམིགས་ཡུལ་དེ། རྩ་བའི་ཚང་མས་མཁྱེན་གྱི་རེད། ཡིན་ན་ཡང་ད་ང་རང་གི་ད་དྲན་གསོ་ལྟ་བུ་དེ་ལ། ཨ་ནི་ང་རང་ཚོ་གི་ད་ཤིན་ཏུ་རྩ་ཆེ་གི་ཨ་ནི་བོད་པའི་རིག་གཞུང་རིག་གནས་ཆེན་པོ་10་ཡོད་རེད། དེའི་ནང་ནས་ཨ་ནི་ཡང་སྒོས་སུ་ཨ་ནི་ནང་ཆོས། ད་དེ་ཤིན་ཏུ་རྙེད་དཀའ་བ་དང་ཨ་ནི་རྩ་ཆེ་བ་ཡིན་པ་དེ་ཨ་ནི་ཚང་མས་ངོས་འཛིན་གནང་གི་རེད། ད་དེ་རིག་གནས་དེ་གི་ཨ་ནི་ཕན་ཡོན་དང་དེ་ཚོ་ད་ཞུ་མི་དགོས་བྱས། ད་དེ་རིག་གནས་རྩ་ཆེན་པོ་འདི་འདྲས་ཡོད་པ་དེ་ང་རང་ཚོ་གི་རིག་གནས་དེ་ཚོ་ད་མི་ཉམས་གོང་འཕེལ་གྱི་ཨ་ནི་རྒྱུན་འཛིན་གནང་དགོས་ཡ་གི་ད་ལས་འགན་དེ་ང་རང་ཚོ་མི་མང་ཚང་མ་ལ་འཁེལ་ཡོད་རེད། ཡང་སྒོས་སུ་དེ་མ་ཉམས་པ་ཨ་ནི་རྦད་དེ་རྒྱུན་འཛིན་རྦད་དེ་མི་ལོ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་གནས་ཐུབ་པའི་གི་ད་དེ་ག་རེ་ད་ལས་འགན་ག་རེ་དེ་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་ཟེར་ན། ང་རང་ཚོ་ད་ལྟ་ཡོད་བསྡད་པའི་གཞོན་སྐྱེས་ད་ལོ་གཅིག་ལོ་གསུམ་པ་བཞི་པ་ནས་བྱས་ནས་ཨ་ནི་ལོ་20་ཙམ་མ་ལོན་བར་དུ་ད་གཞོན་སྐྱེས་དེ་ཚོ་ལ་ཨ་ནི་ཡང་ནས་ཡང་དུ་ཨ་ནི་དེ་གལ་ཆེན་པོ་ཡིན་པ་དང་ཨ་ནི་ཕན་ཡོན་ཆེན་པོ་ཡོད་པ་དེ་ད་བསམ་བློའི་ནང་ལ་སློབ་སྦྱོང་དང་མ་ཟད་ནས་ཡང་ནས་ཡང་ནས་སྤྲད་དགོས་ཀྱི་ཡོད་རེད། ད་དམིགས་བསལ་གྱི་ང་རང་ཚོ་ཕྱི་རྒྱལ་ལ་བཞུགས་མཁན་ཚོ་གི་ཨ་ནི་ད་གཞོན་སྐྱེས་ཚོ་ལ་རྒྱ་བལ་འབྲུག་གསུམ་ནང་བཞིན་སློབ་གྲྭ་ལ་ཕེབས་ནས་ཅིག་དགེ་བཤེས་རྣམ་པ་དང་དེ་འདྲས་ཀྱི་སློབ་སྦྱོང་རྒྱུན་དུ་གནང་མཁན་མེད་པ་སོང་ཙང་། ད་འདི་ང་རང་ཚོ་སུའི་ལས་འགན་ཆགས་ཀྱི་ཡོད་རེད་ཟེར་ན། ཕ་མ་ཚོ་གི་ལས་འགན་ཆགས་ཀྱི་ཡོད་རེད། དེ་སོང་ཙང་ཕ་མ་ཚོ་གི་ཨ་ནི་དཔེ་དུས་ཚོད་ཚང་མ་དཔེ་ལས་ཀ་དང་ཅིག་དེ་འདྲས་ཀྱི་ད་ཅིག་རྒྱུ་ནོར་དང་དེ་འདྲས་ཐོག་ལ་རྐྱང་རྐྱང་ཅིག་མ་བསྟེན་པ་བྱས་ནས། གལ་ཆེན་པོ་ཞེ་པོ་དེ་བརྩིས་ནས། ཨ་ནི་བྱུང་ན་ཆུ་ཚོད་1་མ་བྱུང་ན་ཆུ་ཚོད་ཕྱེད་ཀ་ཙམ་ཅིག་ཨ་ནི་སོ་སོ་སྤུ་གུ་ལ་དུས་ཚོད་བཏང་བྱས་ནས། ཨ་ནི་སྤུ་གུའི་ཀླད་པའི་ནང་ལ་ཨ་ནི་ང་རང་ཚོ་རིག་གཞུང་གལ་ཆེན་པོ་ཡིན་པ་དང་རིག་གཞུང་རྩ་ཆེན་པོ་ཡིན་པ་དང་དམིགས་བསལ་གྱི་ནང་ཆོས་དེ་གལ་ཆེན་པོ་ཡིན་པ། ཨ་ནི་འདི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་བཟང་པོ་ཆགས་ཀྱི་ཡོད་པ་དང་གཞན་ཕན་བྱེད་ཐུབ་མཁན། ཨ་ནི་སོ་སོ་སྒེར་ལ་ན་ཚ་མེད་པ། ཨ་ནི་མཐའ་མ་ཨ་ནི་དཔེ་ནང་པའི་གི་ད་ཡིད་ཆེས་དད་པ་དང་ཡིད་ཆེས་གཞིར་བཟུང་ཨ་ནི་སྐྱེ་བ་ཕྱི་མ་ལ་ཨ་ནི་དཔེ་དེ་ཐར་པའི་ལམ་ལ་འགྲོ་ཡག་ལམ་ཁ་གལ་ཆེན་པོ་ཡིན་པ། ད་དེ་ཚོའི་གྲས་དེ་ཤ་ཐང་ཞོར་ལ་ཅིག་བསླབ་གནང་བ་ཡིན་ན། དཔེ་མཚོན་རེ་ཞུས་པ་ཡིན་ན་ཅིག་དགེ་སྡིག་སྤང་བླང་། སྡིག་པ་བྱས་ན་ཨ་ནི་འདི་ཡོད་རེད། དགེ་བ་བྱས་ན་འདི་ཡོད་རེད་ཟེར་དེ་ཚོའི་གྲས་དེ་བལྟས་ལ་ན། དཔེར་ན་ཆུང་ཙག་ཅིག་ཆ་བཞག་ན་ཆུང་ཙག་སོགས་རེད། ད་སྲོག་གཅོད་སྤང་ཡ་ལ་ཅིག་འབུ་འདྲ་བོ་ཡིན་ན་མ་བསད་ཟེར་ལ་སོགས་པ། ད་དེ་ཚོ་ང་ཚོ་གི་དཔེར་ན་དངོས་གནས་དྲང་གནས་ཞེ་པོ་ཅིག་རིག་གཞུང་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་སོང་ཙང་དེ་ཚོའི་གྲས་དེ་སྤུ་གུ་ཚོ་ལ་ཡིན་གཅིག་མིན་གཅིག་གི་སློབ་སྟོན་གནང་ཡ་དེ་གཅིག་ཨ་ནི་གཅིག་གི་སྔ་དགོང་ཅིག་ཁ་འདོན་གནང་ཡ་དང་ཅིག་སྔགས་འདྲ་བོ་ཉུང་ཅིག་བགྲང་ཡ་འདྲ་བོ་དེ་ཚོ་ཡིན་ན་ཡང་དཔེ་གོམས་གཤིས་བཟང་པོ་བསླབ་པ་ཡིན་ན། དེ་ཚོ་གི་ཕན་ཡོན་ཆེན་པོ་རེད། ད་དེ་གི་ག་རེ་ལ་ཚེ་འདི་ལ་དཔེར་ན་ཆ་བཞག་པ་ན་ཨ་ནི་དགེ་བ་བར་ཆད་མེད་པ་དང་ཚེ་རིང་བ་དང་། སྤུ་གུ་སོ་སོ་ལ་ཆ་བཞག་ན་དཔེར་ན་ཅིག་འཇམ་དཔལ་གྱི་སྔགས་ཨོཾ་ཨ་ར་པ་ཙ་འདྲ་བོ་སྐྱོར་བ་ཡིན་ན་རིག་པ་ཡག་པོ་ཆགས་ཡ་དང་སློབ་སྦྱོང་ཡག་ཤེས་ཡོན་ཡག་པོ་ཆགས་ཡ་དང་། དེ་འདྲ་གི་ཨ་ནི་དགེ་མཚན་མང་པོ་ཞེ་པོ་ཅིག་གི་ང་ཚོའི་རིག་གཞུང་རྩ་ཆེན་པོ་དེ་ཡོད་རེད། དེ་སོང་ཙང་ད་འདི་མ་བརླག་པ་བྱས་ནས་བདག་ཉར་ཐུབ་ཡས་ཀྱི་ད་ཅིག་དེ་ཁ་ཚ་ད་ཅིག་ལས་འགན་གཙོ་ཆེ་ཤོས་དེ་སུ་ལ་འཁེལ་ཡོད་ཟེར་ན་ཕ་མ་ཚོ་ལ་འཁེལ་ཡོད་རེད། དེ་སོང་ཙང་ཕ་མ་ཚོ་དེའི་ཐོག་ལ་ཡིན་གཅིག་མིན་གཅིག་དོ་སྣང་གནང་རོགས་གནང་། དཔེར་ན་ང་རང་འདྲ་བོ་ཆ་བཞག་ན་ང་ཡ་ཚ་བོ་བཞི་ཡོད། ཚ་བོ་ཚང་མ་མཉམ་དུ་བསྡད་དགོས་མ་རེད། ཚ་བོ་གཅིག་ད་ལྟ་ནང་ལ་ང་མཉམ་དུ་བསྡད་བསྡད་པ་དེ་ལ་ང་རང་གི་ཞར་དང་ཞོར་ལ་ཅིག་སྔགས་བགྲང་ཡ་དང་ཅིག་ཁ་འདོན་བྱེད་ཡ་དང་ཅིག་མི་བཟང་པོ་བྱེད་དགོས་རེད་ཟེར་ཡ་འདྲ་བོ་དེ་འདྲའི་ད་ཅིག་ཞར་དང་ཞོར་ལ་སློབ་སྟོན་བྱེད་དགོས། འདི་གི་ཨ་ནི་ཕན་ཐོགས་ག་རེ་འདུག་ཟེར་ན། སློབ་གྲྭར་ཕྱིན་པ་ན་དགེ་རྒན་གྱིས་དགའ་བོ་བྱེད། ཨ་ནི་སློབ་ཕྲུག་ནང་ཁུལ་ལ་མི་ཚང་མས་ཀྱི་ལྷག་བསམ་ཟེར་དུས་ཨ་ནི་དགའ་བོ་ཞེ་པོ་བྱེད་ཅིག་གི་སྤུ་གུ་དགའ་བོ་བྱེད་ཅིག་དེ་འདྲ་ཆགས་ཀྱི་ཡོད་རེད། དེ་སོང་ཙང་དེ་དགེ་མཚན་ཞེ་པོ་ཅིག་མཐོང་གི་འདུག་དཔེར་ན་ངའི་ཚ་བོ་རྒན་པར་ཆ་བཞག་ན། ད་ལོ་13་རེད། ཆུང་ཆུང་ནས་དེ་ཁ་ཚ་བག་ཆགས་དང་དེ་མིག་དཔེ་བཟང་པོ་དེ་བསླབ་པར་བརྟེན་ནས་ད་ལྟ་ཡང་ད་ཁོ་རང་གི་བོད་སྐད་རྒྱག་ཡས་དང་ཅིག་བོད་ཡིག་སྦྱང་ཡས་དང་དེ་ཚོ་བོད་སྐད་ཡག་ཐག་ཆོད་ཡོད་རེད། བོད་ཡིག་ཡག་ཐག་ཆོད་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ཅིག་ཡོན་ཆབ་ཕུལ་ཡ་དང་ཅིག་སྔར་ཁ་འདོན་བྱས་དང་དེ་ཚོ་མ་སྐུལ་དང་བླངས་ཐོག་ནས་བྱེད་ཀྱི་ཡོད། དེ་ཚང་མ་ད་ཅིག་ག་ཚོད་རེད། རྒྱུན་དུ་བལྟས་བལྟས་ཙང་སློབ་སྟོན་བྱས་པའི་ཨ་ནི་བག་ཆགས་འདྲ་བོ་དང་དེ་ཁས་འཆེ་ནས་ཨ་ནི་དེ་ཡག་པོ་འདུག་དེ་སོང་ཙང་ད་དེ་ཚོ་ཞེ་པོ་ཅིག་ང་རང་ཚོ་མ་འོངས་པའི་བོད་ལ་ཡང་བོད་ཀྱི་རིག་གཞུང་བདག་འཛིན་བྱེད་ཡ་དང་ཨ་ནི་མི་ཉམས་གོང་འཕེལ་བྱེད་ཡ་དང་ཨ་ནི་སྤུ་གུ་སོ་སོ་ཡིན་ན་ཡང་ཅིག་མ་འོངས་པ་ལ་ཅིག་སོ་སོ་མི་བཟང་པོ་དང་དེ་འདྲ་གང་ཅིའི་ཐོག་ནས་ཆགས་ཡས་ཀྱི་དགེ་མཚན་མང་པོ་ཞེ་པོ་འདུག་འདི་ཕ་མ་ཚོ་ཏན་ཏན་མཁྱེན་གྱི་རེད། ངས་ཞུ་དགོས་ཡ་མ་རེད། འདི་སོང་ཙང་དེའི་ཐོག་ལ་ང་རང་གི་ད་ཅིག་དེ་འདྲས་ཅིག་བིག་ཅིག་ཞུས་ན་བསམ་པའི་འདི་བྱས། ཨ་ནི་ངས་ད་ལྟ་འདི་བརྙན་ཐུང་ནང་ལ་ངའི་བུ་ཆུང་ལ་ག་རེ་ག་རེ་བྱེད་དགོས་ཡོད་མེད་དེ་དཔེ་མཚོན་ཙམ་ཞུས་པ་ཡིན། འདི་ཨ་ནི་མི་མང་ཚོ་གིས་གཟིགས་ནས་ཨ་ནི་སོ་སོ་གི་དེ་ནས་སོ་སོའི་འབྲེལ་ཡོད་སྤུ་གུ་ཚོ་ལ་དེ་ནང་བཞིན་ཅིག་ད་ག་ལེ་ག་ལེ་ག་ལེ་ང་ལས་རྒྱལ་བ་ཡག་ག་ཅིག་གནང་ཡས་ཀྱི་ངས་རེ་འདུན་སྨོན་འདུན་ཞུ་གི་ཡིན། མཐའ་དོན། ད་གང་ཅི་ང་ཚོ་མ་འོངས་པའི་གི་ཨ་ནི་སྤུ་གུ་དེ་ཚོ་སོན་རྩ་དེ་ཚོ་མི་བཟང་པོ་ཆགས། འཛམ་བུ་གླིང་སྤྱི་ལ་ཕན་ཐོགས་བྱེད་ཐུབ་ངེས། ཡང་སྒོས་བོད་ཀྱི་ཅིག་རྩ་དོན་དང་ཨ་ནི་གང་ཅིའི་ཐོག་ནས་ཨ་ནི་རྦད་དེ་ལས་ཀ་བྱེད་ཐུབ་མཁན་མི་བཟང་པོ་ཡོན་ཏན་ཅན་ཆགས་ཡས་ཀྱི་ཨ་ནི་སྨོན་ལམ་དང་ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་འཛམ་བུ་གླིང་ཞི་བདེ་གནས་པའི་ཨ་ནི་སྨོན་ལམ་བཅས་ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་བཅས་སྨོན་འདུན་བྱས་ནས་ཨ་ནི་ང་ཕ་རྒན་གྱིས་བཀྲ་ཤིས་བདེ་ལེགས་ཞུ། ལྷ་མོ། བཅོམ་ལྡན་འདས་ལ་སྐྱབས་སུ་མཆི། སྤྱན་རས་གཟིགས་ལ་སྐྱབས་སུ་མཆི། རྗེ་བཙུན་སྒྲོལ་མ་ལ་སྐྱབས་སུ་མཆི། བཅོམ་ལྡན་འདས་ལ་སྐྱབས་སུ་མཆི། སངས་རྒྱས་སྨན་བླ་ལ་སྐྱབས་སུ་མཆི། རྗེ་བཙུན་འཇམ་པའི་དབྱངས་ལ་སྐྱབས་སུ་མཆི། ཡིད་བཞིན་ནོར་བུ་ལ་སྐྱབས་སུ་མཆི། ཡིད་བཞིན་ནོར་བུ་ལ་སྔ་དྲོ་བདེ་ལེགས། སངས་རྒྱས་སྲས་ལ་སྔ་དྲོ་བདེ་ལེགས། བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། སྤོ་སྤོ་དང་ལྷག་བསམ་ལགས་གཉིས་ཞོགས་པའི་ཞལ་འདོན་སྐྱོར་གྱི་ཡིན་ད། རེད། ལགས་སེ་ལྷག་བསམ་ལགས། ལགས་སེ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་བཅས་མི་བཟད་འཇོམས་མཛད་ལ། དངོས་རྣམས་མ་ལུས་ཡང་དག་མཁྱེན་གྱུར་པའི། བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་སྟེང་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ད་མི་འདྲ་ཡིན་ད། ཨོ། ས་གཞི་སྤོས་ཤིང་ལྗོན་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ། འགྲོ་ཀུན་རྣམ་དག་ཞིང་ལ། ན། ཡ་བཏགས་ཡ་མི། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གིས་ཐུགས་ཇི་སྙེད་དྲིན་དང་། ཡི་རང་རྣམ་དག་རབ་གསལ་བའི། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་བྱེད་ཉིད་ཀྱི། ཐུབ་དབང་གླེགས་བམ་འཛིན། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐུམས་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟ་བཞིན་ཡན་ལག་དྲུག་གཅིག་དབྱངས་ལྡན་སོགས། འབྲུག་ལྟར་ཆོས་སྒྲོགས་ཉོན་མོངས་གཉིད་ལོག་ལས་ཀྱི་ལྕགས་སྒྲོག་སྒྲོལ་མཛད་ཅིང་། མ་རིག་མུན་འཐུམས་སྡུག་བསྔལ་ཉེར་བཀོད་ཇི་སྙེད་ཆོས་མཛད་རབ་འབྲིང་རྣམས། དེ་ནས་མཐར་ཕྱིན་ས་བཅུའི་མཐར་ཕྱིན་ཡོན་ཏན་ལྷུན་རྫོགས་རྒྱལ་སྲས་ཐུབ་པའི་སྐུ། བཅུ་ཕྲག་10་དང་12་རྒྱན་ཏེ་བདག་བློས་མི་བཟོད། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཙན་དན་ཁྱོད་ཀྱིས་མཁྱེན་རབ་འོད་ཟེར་ནི། བདག་བློ་གཏི་མུག་མུན་པ་རབ་བསལ་བས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། གཉིས་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། སྟོན་པ་སངས་རྒྱས་ལ་ཕྱག་འཚལ་ལོ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། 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 མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། སངས་རྒྱས་སྨན་གྱི་བླ་བིནྡུ་ཡ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ཨོཾ་བྷནྒ་ཛེ་བྷནྒ་ཛེ་མ་ཧཱ་བྷནྒ་ཛེ་བྷནྒ་ཛེ་རཉྫ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷནྒ་ཛེ་བྷནྒ་ཛེ་མ་ཧཱ་བྷནྒ་ཛེ་བྷནྒ་ཛེ་རཉྫ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷནྒ་ཛེ་བྷནྒ་ཛེ་མ་ཧཱ་བྷནྒ་ཛེ་བྷནྒ་ཛེ་རཉྫ་ས་མུ་ག་ཏེ་སྭཱ་ཧཱ། འཕགས་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། འཕགས་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། རྗེ་བཙུན་སྒྲོལ་མ་ལ་ཕྱག་འཚལ་ལོ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 གུ་རུ་རིན་པོ་ཆེ་ལ་གསོལ་བ་འདེབས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ། ད་ལྷ་ས་ལ་རྡོ་རྗེ་སེམས་དཔའ་ལ། ཕྱག་འཚལ་ལོ། ཨོཾ་བཛྲ་ས་ཏྭ་ཧཱུྃ། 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 ཕྱག་ན་རྡོ་རྗེ་ལ་ཕྱག་འཚལ་ལོ། ད་ཕྱག་ན་རྡོ་རྗེ། ཕྱག་ན་རྡོ་རྗེ་ལ་ཕྱག་འཚལ་ལོ། ཨོཾ་བཛྲ་པཱ་ཎི་ཧཱུྃ། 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 རྒྱལ་བ་འོད་དཔག་མེད་ལ་ཕྱག་འཚལ་ལོ། སྐད་ཅིག་ཨོཾ་ཨ་མི་དེ་ཝ་ཧྲཱིཿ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 ་དཔལ་དུས་ཀྱི་འཁོར་ལོ་ལ་ཕྱག་འཚལ་ལོ། ཨོཾ་ཨཱཿཧཱུྃ། ཧཱུྃ་བྷེ། ཨོཾ་ཨཱཿཧཱུྃ་ཧཉྩ་མ་ལ་ཝ་ར་ཡ་ཧཱུྃ་བྷེ། ཨོཾ་ཨཱཿཧཱུྃ་ཧཉྩ་མ་ལ་ཝ་ར་ཡ་ཧཱུྃ་བྷེ། ཨོཾ་ཨཱཿཧཱུྃ་ཧོ་ཧཉྩ་མ་ལ་ཝ་ར་ཡ་ཧཱུྃ་བྷེ། ཤེས་རབ་སྙིང་པོ་ལ་ཕྱག་འཚལ་ལོ། ཡིན་ད། ཤེས་རབ་སྙིང་པོ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སཾ་ག་ཏེ་བོ་དྷི་ཡ་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སཾ་ག་ཏེ་བོ་དྷི་ཡ་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སཾ་ག་ཏེ་བོ་དྷི་ཡ་སྭཱ་ཧཱ། དེ་ནས་རྗེ་བཙུན་སྒྲོལ་མ་དཀར་མོ་ལ་ཕྱག་འཚལ་ལོ། རྗེ་བཙུན་སྒྲོལ་མ་དཀར་མོ་ལ་ཕྱག་འཚལ་ལོ། ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ་ཡོ་པོ་ཎི་དེ་ནས་པུཥྟེམ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ་ཡོ་པོ་ཎིམ་ཛྙཱ་ན་པུཥྟེམ་གུ་རུ་ཡེ་སྭཱ་ཧཱ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ནས། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། སྐྱེ་བ་འདི་གར་དང་དགེ་བ་འདི་ཡིས་མྱུར་དུ་བདག་ཚེ་རིང་ཞི་བ་འགྲུབ་གྱུར་ཅིག་འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་གངས་རི་ར་བས་བསྐོར་བའི། དེ་སྐྱོར་ས་དང་གི། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཡིད་བཞིན་ནོར་བུ་ལ་སྐུ་ཚེ་ཞབས་པད་བརྟན་པར་ཤོག་འཛམ་གླིང་ཞི་བདེ་གནས་པར་ཤོག་བོད་རང་བཙན་མྱུར་དུ་རག་པར་ཤོག་སངས་རྒྱས་བསྟན་པ། སངས་རྒྱས་བསྟན་པ་ སྔར་ལས་དར་ཞིང་རྒྱས་པར་ཤོག་ད་འགྲིག་སོང་ཡ། ཐུགས་རྗེ་ཆེ་ལྷག་བསམ་ལགས། ད་ལྷག་བསམ་ལགས་ཁ་སང་སྔས་མ་ནས་ད་ལྟ་ཞལ་འདོན་དང་སྔགས་མང་དུ་ཤེས་ཡོད་རེད་བ། ད་ཡག་པོ་སྐྱོར་གི་ཡོད་རེད་བ་སྤོ་བོ་མཉམ་དུ། ཨོ་ཁེ། བཀྲ་ཤིས་བདེ་ལེགས་བུ་ཆུང་། བཀྲ་ཤིས་བདེ་ལེགས་ཚང་མ་ལ། ཚང་མ་ལ་བཀྲ་ཤིས་བདེ་ལེགས།